དེ་རིང་གི་ཁམས་སྐད་ཀྱི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བློ་བཟང་ཤེས་རབ་ཡིན། སྐུ་ཁམས་བཟང་། དེ་རིང་གི་གསར་འགྱུར་ཁག་ཅིག་རྒྱང་སྲིང་ཞུ་རྒྱུ་ཡིན། ཁ་སང་ནི་དགའ་ལྡན་ལྔ་མཆོད་ཆེན་མོ་ཞེས་རྗེ་ཙོང་ཁ་པ་སྐུ་མྱ་ངན་ལས་འདས་པའི་དུས་དྲན་གྱི་ཉིན་མོ་ཡིན་པ་དང་། ཉིན་དེ་བོད་མི་ཚོས་ཁང་པའི་ཐོག་སོགས་གང་སར་མཆོད་མེ་སྤར་ནས་གསོལ་འདེབས་སྨོན་ལམ་འདེབས་སྲོལ་ཡོད་པ་རེད། ད་ལོ་ཡང་བོད་ཕྱི་ནང་གཉིས་ཀྱི་མི་མང་གིས་དུས་དྲན་དེ་སྲུང་བརྩི་ཞུས་ཡོད་པ་དང་། བོད་ནང་ཉིན་མོ་དེར་རྒྱ་ནག་གཞུང་གིས་དམ་དྲག་ཧ་ཅང་ཆེན་པོ་བྱས་ཏེ། ལྷ་ས་གྲོང་ཁྱེར་ནང་ཆ་མཚོན་ན། མཆོད་མཇལ་འགྲོ་མཁན་དད་ལྡན་བོད་མི་རྣམས་ལས་མེ་མདའ་ཐོགས་པའི་རྒྱ་ནག་གི་དམག་མི་མང་བ་ཡོད་སྐོར། བོད་ནང་ནས་ཊུའི་ཊར་ཐོག་གནས་ཚུལ་འབྲི་མཁན་ཚོས་བརྗོད་འགི། རྒྱ་གར་བྱང་ཤར་མོན་རྟ་དབང་དགོན་པ་གི་ཉེ་འགྲམ་དུ་མུ་མཐུད་ས་རུད་བརྒྱབ་པའི་རྐྱེན་དེར་ཁུལ་གནས་སྡོད་བྱེད་མི་ཚོ་ལ་ཉེན་ཁ་འཕྲད་བཞིན་ཡོད་པ་རེད། མོན་རྟ་དབང་ཁུལ་ཁོར་ཡུག་སྲུང་སྐྱོབ་ཚོགས་པ་གི་སེམས་འཚབ་བྱེད་ཡུལ་ཞིག་ནི། ས་རུད་ཀྱི་ཤུགས་ཚད་ཇེ་ཆེ་དུ་འགྲོ་བའི་རྐྱེན་གྱིས། རྟ་དབང་དགོན་པ་གི་གཤམ་འོག་གི་ས་ཆུ་ཆུ་ཡིས་མུ་མཐུད་དུ་དེད་འགྲོ་བཞིན་ཡོད་སྟབས། ཉིན་རེ་བཞིན་ས་ཁུལ་དེ་ལ་གནས་སྡོད་བྱེད་རྒྱུ་ཉེན་ཁ་ཇེ་ཆེ་དུ་འགྲོ་བཞིན་ཡོད་པས། ལོ་རྗེས་མ་ཆར་དུས་འགོ་མ་འཛུགས་ཀྱི་སྔོན་དུ་འབྲེལ་ཡོད་ཁག་གིས་ངེས་པར་དུ་རྟ་དབང་དགོན་པ་སྐྱོབ་ཐབས་དགོས་ཅེས་བརྗོད་སྐོར་རྒྱ་གར་གྱི་PTI་གསར་ལས་ཁང་གིས་ཕྱི་ཚེས་30་ཉིན་གནས་ཚུལ་ལུང་འདྲེན་བྱས་འགི། མོན་རྟ་དབང་དགོན་པ་ཡང་མིང་རྗེས་ལ་དགའ་ལྡན་རྣམ་རྒྱལ་ལྷ་རྩེ་ཟེར་བ་དེ། ལོ་330་གི་སྔོན་དུ་ཕྱག་བཏབ་པའི་དགེ་སློང་དགོན་པ་ཞིག་ཡིན་པ་དང་། ད་ལྟ་གྲྭ་པ་700་ལྷག་ཙམ་སློབ་གཉེར་བྱེད་བཞིན་ཡིན་པ་རེད། བོད་དང་བལ་ཡུལ་གྱི་ས་མཚམས་ཇོ་མོ་གླང་མའི་ཉེ་འདབས་ཀྱི་དིང་རི་རྫོང་ཁོངས་སྐྱོག་རག་ཟེར་ས་དེ་རྒྱ་ཡི་དམག་སྒར་གསར་པ་ཞིག་བརྒྱབ་ཡོད་པ་དང་། ད་དུང་དེ་ཡི་ཉེ་འཁྲིས་བྲག་དམར་ཟེར་ས་དེ་ལ་དམག་སྒར་ཡོད་བཞིན་པ་དེ་ཡང་རྒྱ་སྐྱེད་བྱེད་ཀྱི་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་འགི། སྐྱོག་རག་དམག་སྒར་དེ་ནི་ད་ལོ་ཟླ་བ་3་པ་ནས་འགོ་བཙུགས་ཏེ། ད་ཆ་མཇུག་བསྒྲིལ་ནས་དམག་མི་གཏན་སྡོད་བྱེད་ཀྱི་ཡོད་པ་དང་། ས་གནས་དེ་ནི་བོད་ནས་བལ་ཡུལ་དུ་གྲུ་གཟིངས་འགྲོ་བའི་ལམ་ཁ་གཙོ་བོ་ཞིག་ཡིན་འདུག། བར་ལམ་ནས་རྒྱ་ནག་གཞུང་གིས་བལ་བོད་ས་མཚམས་སུ་དམ་དྲག་བྱེད་ཤུགས་ཆེ་རུ་གཏོང་བ་མ་ཟད། བལ་ཡུལ་ནང་དུ་ཡང་བོད་མི་ཚོའི་ཐོག་དམ་དྲག་དང་སྟངས་འཛིན་བྱེད་ཐབས་བྱེད་ཀྱི་ཡོད་འདུག། རྒྱ་དཀར་ནག་གཉིས་ཀྱི་ས་མཚམས་རྩོད་རྙོག་སྐོར་ལ་ཕྱོགས་གཉིས་ཀྱིས་ཕན་ཚུན་མོས་མཐུན་ཡོད་པའི་དྲང་པོ་དང་རྒྱུ་མཚན་ལྡན་པའི་ཐབས་ལམ་ཞིག་འཚོལ་རྒྱུར་འདོད་པ་ཡོད་སྐོར་གསལ་སྟོན་བྱས་འགི། རྒྱ་ནག་གི་ས་མཚམས་གྲོས་མོལ་གྱི་དམིགས་བསལ་སྐུ་ཚབ་རྒྱ་དོན་ཨུ་ཡོན་ཏའེ་པི་ཀོང་དང་། རྒྱ་གར་གྱི་བདེ་སྲུང་བློ་སྟོན་པ་ཤི་ཝན་ཤང་ཁ་མི་ནོན་རྣམ་གཉིས་ཀྱིས་འབྲེལ་མོལ་ཐེངས་14་པ་དེ་ཕྱི་ཚེས་30་གཟའ་མིག་དམར་ཉིན་གནང་ཡོད། རྒྱ་གར་གྱི་དམིགས་བསལ་སྐུ་ཚབ་མེ་ནོན་མཆོག་གིས། ང་ཚོས་རྒྱ་ནག་གི་མཐོ་རིམ་མི་སྣ་བར་ལ་གནད་དོན་མང་པོ་ཞིག་གི་ཐོག་ལ་གོ་བསྡུར་སྤུས་དག་འདོད་བློ་ཁེངས་པ་བྱུང་སོང་། མགྱོགས་མྱུར་རྒྱ་ནག་གི་སྲིད་བློན་ཝུན་ཅཱ་པོ་རྒྱ་གར་དུ་རྒྱ་དོན་འཚམས་གཟིགས་ཕེབས་རྒྱུ་དེ་ལ་ཡང་ལོ་རྒྱུས་དོན་སྙིང་ལྡན་པ་ཞིག་ཡོང་རྒྱུའི་རེ་བ་ཡོད་ཅེས་བརྗོད་འགི། ཡང་ས་མཚམས་ཀྱི་འབྲེལ་མོལ་དང་འབྲེལ་གོང་རིམ་གསུམ་ཡོད་པའི་ནང་ད་ལྟ་གཉིས་པ་ནང་སླེབས་ཡོད་རེད། གོང་རིམ་གསུམ་པ་ནང་ལ་སླེབས་སྐབས་ས་ཁྲ་གི་ཐོག་ས་མཚམས་དངོས་སུ་དབྱེ་མཚམས་འབྱེད་རྒྱུ་རེད་ཅེས་བཤད་ཡོད་པར་རྒྱ་གར་གྱི་ཧིན་རྡུ་གསར་ཤོག་ཐོག་ལུང་འདྲེན་བྱས་འགི། དེ་རིང་ཕྱི་ཟླ་12་པའི་ཚེས་1་ནི་འཛམ་གླིང་ཨེ་ཙི་ཉིན་མོ་ཡིན་པ་དང་། བཙན་བྱོལ་བོད་གཞུང་གི་སྟེང་ནས་བཞུགས་སྒར་རྡ་རམ་ས་ལས་གཙོས་བཙན་བྱོལ་བོད་མིའི་གཞིས་ཆགས་དང་། འདུས་སྡོད་ཆེ་ཁག་རྣམས་སུ་ཡང་ཉིན་མོ་དེ་སྲུང་བརྩི་ཞུས་ཏེ། ནད་གཞི་དེའི་སྐོར་ངོ་སྤྲོད་དང་། སྔོན་འགོག་སོགས་ཀྱི་འབྲེལ་ཡོད་ཤེས་བྱའི་ཡིག་ཆ་དང་པར་རིས་སོགས་འགྲེམས་སྤེལ་བྱས་ཡོད་པ་རེད། བོད་གཞུང་འཕྲོད་བསྟེན་ལས་ཁུངས་ནས་ནད་གཞི་དེ་ལ་གཉན་ནད་རེག་དུག་ཞེས་འབོད་ཀྱི་ཡོད་པ་དང་། ནད་དེ་ལ་སྔོན་འགོག་མ་གཏོགས་བཅོས་ཐབས་གཞན་མེད་སྟབས། ཕོ་མོ་ལུས་འབྲེལ་གྱི་འགྱིག་ཤོག་བེད་སྤྱོད་བྱེད་པ་དང་། ནད་པ་ལ་ཁབ་རྒྱག་སྐབས་དང་། ཁྲག་སྤྲོད་རེས་བྱེད་སྐབས་རྣམས་སུ་བརྟག་དཔྱད་ཡག་པོ་བྱེད་དགོས་པ་དེ་གལ་ཆེན་པོ་ཡིན་འདུག། རྒྱ་ནག་ནང་དྲ་རྒྱ་གི་ཐོག་གསང་བའི་གནས་ཚུལ་རྐུ་འཁྱེར་བྱེད་མི་མི་གྲངས་460་འཛིན་བཟུང་བྱས་ཡོད་ཀྱང་། ད་དུང་མ་འོངས་པར་དྲ་རྒྱ་བདེ་འཇགས་ཀྱི་གནས་སྟངས་ཚབས་ཆེན་ཡིན་ལུགས་རྒྱ་ནག་གི་སྤྱི་བདེ་ལས་ཁུངས་ཀྱིས་བརྗོད་འགི། ཉིན་གཅིག་གི་སྔོན་ཝི་ཀི་ལིག་ཟེར་བའི་གི་དྲ་ལམ་གྱི་ཐོག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཕྱི་རྒྱལ་གྱི་གཞུང་ཚབ་ཁང་གིས་བཏང་བའི་གསང་བའི་གི་གནས་ཚུལ་དུ་མ་ཞིག་ཕྱིར་ཤོར་བྱས་ཡོད་པའི་དེའི་ཁོངས་ནས། གུ་གུལ་ཚོང་ལས་ཁང་གི་དྲ་རྒྱ་དང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཨ་རིའི་གཞུང་གི་དྲ་རྒྱ་བཅས་ཐོག་ལ་གཏོར་རྒོལ་གྱི་གནས་ཚུལ་རྐུ་འཁྱེར་དགོས་ལུགས་སྐོར། རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཆེད་མངགས་ཀྱིས་བཀའ་བཏང་ཡོད་པར་འཁོད་ཡོད། རྒྱ་ནག་ཕྱི་སྲིད་ལས་ཁུངས་ལ་དེ་ཐོག་རོའི་ཊར་གསར་ལས་ཁང་གིས་བཅར་འདྲི་གྱི་སྐབས་སུ་ལན་འདེབས་ཅི་ཡང་བྱས་མེད། ཡང་ཨ་རིའི་ཝི་ཀི་གསང་བའི་གི་གནས་ཚུལ་ཕྱིར་ཤོར་བྱས་པ་དེའི་ཐོག་གནད་དོན་འོས་འཚམ་གྱི་ཐོག་ཐག་གཅོད་དགོས་ལུགས་སྐོར་རྒྱ་ནག་གིས་བཤད་འགི། དེ་རིང་ཁམས་སྐད་དུ་དྲ་བརྙན་གསར་འགྱུར་ཞུས་ཟིན་པ་ཡིན། ང་ཚོའི་དྲ་བརྙན་གསར་འགྱུར་ལྟ་མི་ཚོ་ཐུགས་རྗེ་ཆེ། ང་རྡོ་རྗེ་དགྲ་འདུལ་ཡིན། བཀྲ་ཤིས་བདེ་ལེགས།